འོ་ལགས་སོ། ད་བདེ་བ་ཅན་ཞིང་ཁམས་ལ་སྐྱེ་དགོས་ན་ཨང་དང་པོ་ཡིན་ན་རྒྱུ་བཞི་ཚང་གི་རེད། རྒྱུ་བཞི་དེ་རྒྱུ་དང་པོ་ཞིང་སྐལ་ཡིད་ལ་དྲན་པ། གཉིས་པ་ཚོགས་བསགས་སྒྲིབ་སྦྱོང་བྱེད་པ། གསུམ་པ་བྱང་ཆུབ་ཀྱི་སེམས། བཞི་བ་བདེ་བ་ཅན་དུ་སྐྱེ་བའི་སྨོན་ལམ་བཏབ་རྒྱུ་དེ་རེད། རྒྱུ་བཞི་ནང་ནས་རྒྱུ་དང་པོ་ཞིང་སྐལ་ཡིད་ལ་དྲན་པ་དེ། ཆོས་གོས་རྣམ་གསུམ་གསོལ་ཞིང་སེམས་གཏད་མེད་གསུང་གི་འདུག་ཁ་སང་བཤད་དེ་ཅི་ཚང་། དེ་ཡན་ཆད་དེ་རྒྱུ་དང་པོ་ཞིང་སྐལ་ཡིད་ལ་དྲན་པ་རེད། ད་རྒྱུ་དང་པོ་ཞིང་སྐལ་ཡིད་ལ་དྲན་པ་ཟེར་ན་ནུབ་ཕྱོགས་ངོས་འདམ་གྱི་ནམ་མཁའ་ལ་མགོན་པོ་འོད་དཔག་མེད་འཁོར་དང་བཅས་པ་ཁྲ་ལམ་མེ་བཞུགས་དུ་ཡོད་བསམ་ས་ལྟ་སྒོམ་རྒྱག་རྒྱུ་དེ་རེད། རང་རང་སོ་སོ་གི་དཔེ་ཆ་ཤེས་ན་ལྡེ་མིག་ནང་ལ་བལྟས་ནས་རྒྱུ་དང་པོ་ཞིང་སྐལ་ཡིད་ལ་དྲན་པ་དེ་ཅི་འདྲ་རེད་འགི་ལྟ་སློབ་སྦྱོང་ཡག་པོ་ཟིག་བྱེད་རོགས་གྱིས། དཔེ་ཆ་མི་ཤེས་མི་ནོར་གི་ཁྲིད་ཁ་ཟིག་ཡོད་དེ་ཡང་ནས་ཡང་དུ་ཉན་རོགས་གྱིས། དེ་ནས་དེ་ཙམ་ཡང་གོ་བ་མ་ལེན་ན་བདེ་ཆེན་ཞིང་སྐལ་གྱི་ཐང་ཁ་ལ་ཡང་ནས་ཡང་དུ་མཇལ་ནས་མིག་བཙུམ་བསྡད་ན་ཡང་ཁྲ་ལམ་མེ་ཤར་ཐུབ་ཟིག་དེ་འདྲ་ཅིག་ཡང་ནས་ཡང་ནས་ཁོང་ཤེས་བསྡད་ཀྱི། ཨེ་མ་ཧོ་འདི་ནས་ཉི་མ་ནུབ་ཀྱི་ཚུ་རོལ་ནས་ཟེར་གྱི་དེ་ཚུན་ཆད་དེ་དང་། ཆོས་གོས་རྣམ་གསུམ་གསོལ་ཞིང་སེམས་གཏད་མེད་ཟེར་གྱི་དེ་ཡན་ཆད་དེ་ཡང་བསྐྱར་དེ་ངས་མདོར་བསྡུས་པ་བསྡུས་པ་ཞིག་བཤད་ད་ཟེར། ཨེ་མ་ཧོ་བསམ་ནས་ཡ་མཚན་ཆེ་བསམ། ཅི་ཡ་མཚན་ཆེ་ལེ་རེད་ཟེར་ན། བདེ་བ་ཅན་ཞིང་ཁམས་དེ་ཕྱི་སྣོད་ཀྱི་འཇིག་རྟེན་ཡང་རིན་པོ་ཆེ་གི་ས་གཞི། ནང་བཅུད་ཀྱི་སེམས་ཅན་ཡང་སྡུག་བསྔལ་ཟིག་གཏན་ནས་མེད་པ་བདེ་བ་རྐྱང་རྐྱང་ཡིན་པས་ན་ཡ་མཚན་ཆེ་ལེ་རེད་བསམ། དེ་འདྲ་ཡ་མཚན་ཆེན་པོ་བདེ་བ་ཅན་ཞིང་ཁམས་དེ་ག་ན་ཡོད། དེ་ནས་ནུབ་ཕྱོགས་བདེ་བ་ཅན་ཞིང་ཁམས་དེ་འདི་འདྲ་ཡོད་ཤོག་ཅིག་བསམ། འདམ་གྱི་ནམ་མཁའ་ལ་ས་ལྟ་སྒོམ་རྒྱག་གི་རེད་ཟེར། སྒོམ་ཅི་འདྲ་རྒྱག་གི་རེད་ཟེར་ན། དེ་མགོན་པོ་འོད་དཔག་མེད་ཀྱི་བཞུགས་ཚུལ་དུ་བཅས་པ་ཞིག་ཡོད་རེད། མགོན་པོ་འོད་དཔག་མེད་སྐུ་མདོག་དམར་པོ་ཞལ་གཅིག་ཕྱག་གཉིས་ལ་མེ་ཏོག་པདྨ་འདབ་མ་སྟོང་དང་ལྡན་པ། དེའི་སྟེང་ལ་ཟླ་བའི་གདན། དེའི་སྟེང་ལ་མགོན་པོ་འོད་དཔག་མེད་བྱང་ཆུབ་ཤིང་ལ་སྐུ་རྒྱབ་བརྟེན་ནས་བཞུགས་འདུག་མ་དེ་འདྲ་ཅིག་ཡོད་ཤོག་ཅིག་བསམ་ཚང་མ་གིས་ཤེས་ཀྱི་རེད། མགོན་པོ་འོད་དཔག་མེད་ཀྱི་གཡས་ཕྱོགས་དེ་ལ་འཕགས་པ་སྤྱན་རས་གཟིགས་སྐུ་མདོག་དཀར་པོ། ཕྱག་གཡས་པ་ནང་ན་མེ་ཏོག་པདྨ་ཅིག་འཛིན་འདུག་མ། མགོན་པོ་འོད་དཔག་མེད་ཀྱི་གཡོན་ཕྱོགས་དེ་ལ་ཕྱག་ན་རྡོ་རྗེ་ཡར་བཞེངས་འདུག་མ། སྐུ་མདོག་སྔོན་པོ། ཕྱག་ལག་གཡོན་པ་ནང་ལ་མེ་ཏོག་པདྨ་ཅིག་འཛིན། མེ་ཏོག་པདྨ་དེ་གི་དཀྱིལ་འཁོར་ལ་གསེར་གྱི་རྡོ་རྗེ་ཡོད་ཅིང་དེ་འདྲ་མེ་ཏོག་ཅིག་འཛིན། མགོན་པོ་འོད་དཔག་མེད་ཀྱི་གཡས་ཕྱོགས་འཕགས་པ་སྤྱན་རས་གཟིགས། ཕྱག་ལག་གཡས་པ་དེ་དང་། མགོན་པོ་འོད་དཔག་མེད་ཀྱི་གཡོན་ཕྱོགས་ཕྱག་ན་རྡོ་རྗེ། ཕྱག་ལག་གཡས་པ་གཉིས་པོ་དེ་སེམས་བསྣམས་ནས་ཤ་ཞེན་གྱི་ཕྱག་རྒྱ་འཛིན་ནས་སེམས་ཅན་ཐམས་ཅད་ལ་སེམས་བསྟན་འདུག་མ། བསྟན་དེ་ཚོའི་རྒྱུ་མཚན་ཅི་རེད་ཟེར་ན། སེམས་ནམ་མཁའ་ལ་མགོན་པོ་འོད་དཔག་མེད་འཁོར་དང་བཅས་པ་བཞུགས་དུ་ཡོད་བསམ་ས་ལྟ་ནས་སྒོམ་རྒྱག་གི་རེད། ཆོས་གོས་རྣམ་གསུམ་གསོལ་ཞིང་སེམས་གཏད་མེད་གསུང་གི་དེ་ཡན་ཆད་དེ་དོན་དག་མདོར་བསྡུས་བསྡུས་ཤིག་བཤད་ན་དེ་འདྲ་ཅིག་རེད། དེ་འདིའི་མཚམས་ལ་ཐོན་ཡོང་དུས་ལྡེ་མིག་འདོན་ཡོང་དུས་ཆོས་གོས་རྣམ་གསུམ་གསོལ་ཞིང་སེམས་གཏད་མེད་ཟེར་འདི་ལ་ཐོན་ཡོང་དུས་དུས་ཁོམ་ཡོད་ན། དེ་ནི་ཕྱག་ཕུལ་གི་རེད། བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་མགོན་པོ་འོད་དཔག་མེད་ལ་ཕྱག་འཚལ་ལོ། ཆེད་དུ་སྐྱབས་སུ་མཆིའོ་ཟེར། ཕྱག་བརྒྱ་སྟོང་ཁྲི་འབུམ་ཅི་ཟེར་ཕུལ་ཐུབ་ན་ཕུལ། ཕྱག་ཕུལ་མ་ཐུབ་ན་ཡང་འདིའི་མཚམས་ནས་མགོན་པོ་འོད་དཔག་མེད་ཀྱི་འོད་ཟེར་གསོག་གི་རེད། དེ་དུས་རྒྱུན་དུ་ལྡེ་མིག་འདོན་ཞིག་ཡོད་ན་དུས་ཁོམ་འདྲ་ཡོད་ན། འདིའི་མཚམས་ལ་ཐོན་ཏེ་འོད་ཟེར་གསོག་མཚམས་བསྡད་ན་འདིའི་མཚམས་ནས་དེ་ནི་འོད་ཟེར་གསོག་གི་རེད། རང་རང་སོ་སོ་དུས་ཚོད་གཅིག་འདོན་ལ་འོང་ནས་དུས་ཚོད་ཕྱེད་ཀ་ནས་འདོན་ལ་ནས་འདོན། དེ་ནི་དེའི་མཚམས་ནས་ཟེར་དུས་ཚོད་མེད་ན་མོས་གུས་ཟབ་ལ་ཉིན་རེ་ཆད་མེད་སུ་ཟེར་དེ་ནི་དེ་ནས་ཟེར་འདོན་འགྲོ་གི་རེད། འདི་ཡན་ཆད་དེ་རྒྱུ་བཞི་ནང་ནས་རྒྱུ་དང་པོ་ཞིང་སྐལ་ཡིད་ལ་དྲན་པ་ཟེར་གྱི་དེ་ཅི་འདྲ་ཡིན་ཟེར་སློབ་སྦྱོང་ཡག་པོ་བྱེད་རོགས་གྱིས། མི་ཤེས་མི་ནོར་བ་དེའི་ནང་ན་ཁྲིད་ཁ་ཟིག་ག་ཟེར་དེ་ཡག་པོ་ཟིག་ཡང་ནས་ཡང་དུ་ཉན་རོགས་གྱིས། ཡང་ན་བདེ་ཆེན་ཞིང་ཁམས་ཀྱི་ཐང་ཁ་ཡང་ནས་ཡང་དུ་མཇལ་ནས་གཉིད་ནག་ཙམ་ན་དེ་ནི་ཁྲ་ལམ་མེ་གཉིད་ནག་ལ་ཤར་ཐུབ་ཟིག་ད་གཉིད་ངན། ད་དེ་འདྲ་ཅིག་སློབ་སྦྱོང་ཡག་པོ་ཟིག་བྱེད་རོགས་གྱིས། འདི་ཡན་ཆད་དེ། དེ་ནི་ཨང་དང་པོ་ཡིན་ན་བདེ་ཆེན་ཞིང་ཁམས་དེ་ཁྲ་ལམ་མེ་མདུན་གྱི་ནམ་མཁའ་ལ་ཡང་སྒོམ་ཐུབ་ཟིག་དེ་འདྲ་ཟེར་གི་རེད། དེ་ནི་དེ་ཙམ་དེ་ཙམ་མ་ཤེས་ན་ཡང་ནུབ་ཕྱོགས་བདེ་བ་ཅན་གྱི་ཞིང་ཁམས་ལ་མགོན་པོ་འོད་དཔག་མེད་འཁོར་དང་བཅས་པ་བཞུགས་དུ་ཡོད་བསམ་མོས་པ་བྱེད། ཤི་མ་ཐག་ཏུ་ནུབ་ཕྱོགས་བདེ་བ་ཅན་གྱི་ཞིང་ཁམས་ལ་འགྲོ་དགོས་བསམ། དེ་འདྲ་ཟེར་ནས་དད་པ་དག་སྣང་ཟེར་ནས་ལ་དྲན་པ་གི་གོ་ཆེ་རེད་གསུངས་ཡོད་རེད། དེ་སྔན་ཆད་གཏམ་རྒྱུད་ཅིག་བཤད་རྒྱུ་རེད། མྱི་རྒན་གཅིག་གིས་མགོན་པོ་འོད་དཔག་མེད་དེ་ནི་སྐུ་མདོག་ས་མཚམས་ཅི་འདྲ་ཡོད་ཤེས་ལེ་མ་རེད། སྐུ་མདོག་དེ་གི་སྔོ་ཤ་ཅིག་རེད་བསམ་དེ་ལེ་རེད། འོད་དཔག་མེད་སྐུ་མདོག་དམར་པོ་རེད། སྐུ་མདོག་ས་མཚམས་ཅི་འདྲ་ཡོད་ཤེས་ལེ་མ་རེད། དེ་གི་མགོན་པོ་འོད་དཔག་མེད་ལ་དད་པ་དག་སྣང་ཟེར་བདེན་མེད་ཚ་མང་པོ་འདོན། མགོན་པོ་འོད་དཔག་མེད་ཀྱི་འོད་ཟེར་མང་པོ་གསོག་སྨོན་ལམ་བཏབ་དེ་འདྲ་ཟེར་དུས། ཤི་ཡོང་དུས་མགོན་པོ་འོད་དཔག་མེད་འཁོར་དང་བཅས་པ་མདུན་གྱི་ནམ་མཁའ་ལ་གཟིགས་ནས་ནུབ་ཕྱོགས་བདེ་བ་ཅན་ཞིང་ཁམས་ལ་དེ་ཁྲིད་སོང་ལེ་རེད། རང་རང་སོ་སོ་གི་དེ་ནས་དད་པ་དག་སྣང་ཡོད་ན་མགོན་པོ་འོད་དཔག་མེད་ཀྱི་འོད་ཟེར་གསོག་བདེན་མེད་འདོན་གསོལ་བ་བཏབ་བསྡད་ན་ནུབ་ཕྱོགས་བདེ་བ་ཅན་ཞིང་ཁམས་ལ་སྐྱེ་ཐུབ་ལེ་རེད། འོ་ད་དེ་ནས་ཨང་དང་པོ་ཡིན་ན་ས་ལྟ་སྒོམ་ཨེ་ཤེས་ལྟ། དེ་མ་ཤེས་ན་གི་དེ་ནི་མགོན་པོ་འོད་དཔག་མེད་ནུབ་ཕྱོགས་ངོས་ལ་བཞུགས་དུ་ཡོད་རེད་བསམ་དུས་རྒྱུན་དུ་གསོལ་བ་བཏབ་སྨོན་ལམ་བཏབ་དེ་འདྲ་ཟེར་བསྡད་ན་རྒྱུ་དང་པོ་ཞིང་སྐལ་ཡིད་ལ་དྲན་པ་གི་གོ་ཆེ་ལེ་རེད། དེ་ཚང་མ་ཡོང་མ་གི་ད་འདི་ཡན་ཆད་དེ་ཕྱག་ ཚོགས་གཉིས་སློབ་སྦྱོང་ཡག་པོ་ཟིག་བྱེད་རོགས་གྱིས་ཟེར་གྱི་དེ་ཡང་རྒྱུ་དང་པོ་ཞིང་ཁའི་ཡིད་ལ་དྲན་པ་དེ་ཤེས་ཚར་རེད། ད་དེ་རིང་འདྲ་ཡིན་ན་རྒྱུ་གཉིས་པ་ཚོགས་བསགས་སྒྲིབ་སྦྱོང་ཟེར་བ་རེད། ཚོགས་བསགས་པ་དེ་ལ་སྤྱིར་བཏང་དམིགས་བཅས་བསོད་ནམས་ཀྱི་ཚོགས་བསགས་པ་དང་དམིགས་མེད་ཡེ་ཤེས་ཀྱི་ཚོགས་བསགས་པ་ཟེར་ཚོགས་བསགས་ལུགས་གཉིས་ཡོད་རེད། དེའི་ནང་ནས་དམིགས་བཅས་བསོད་ནམས་ཀྱི་ཚོགས་བསགས་པ་རེད། དེ་ལ་ཡང་ཚོགས་བསགས་ལུགས་ཡན་ལག་བདུན་གྱི་ནང་ནས་དང་པོ་ཕྱག་འཚལ་རྒྱུ་དེ་རེད། ཕྱག་འཚལ་ཟེར་གྱི་དོན་དག་དེ་ང་རྒྱལ་གྱི་གཉེན་པོ་རེད། རང་རང་སོ་སོ་ལ་ང་རྒྱལ་ཞིག་ཡོད་སོང་ན་ང་འཇིགས་ང་ལྷག་ང་བཟང་བསམ། རི་བོ་ལྟ་བུ་ལྕགས་ཀྱི་སྡོང་པོ་ལྟ་བུ། སུ་ལ་ཡང་དད་པ་དག་སྣང་མི་བྱེད། སུ་ལ་ཡང་གུས་པ་མི་བྱེད། སུ་ལ་ཡང་ཕྱག་མ་འཚལ། དེ་འདྲ་རེད་ནི་རེད། ང་རྒྱལ་བོ་ཚ་དུས་ང་རྒྱལ་ཅན་གྱི་སྒང་བོ་ལ་ཡོན་ཏན་ཅན་གྱི་ཆུ་མི་ཆགས་ཟེར་རེད་དུས། དེ་ང་རྒྱལ་ཡོད་ཚ་དུས་བདེ་བ་ཅན་ཞིང་ཁམས་ལ་སྐྱེ་ཐུབ་ནི་མ་རེད། དེ་ང་རྒྱལ་དེ་གི་གཉེན་པོ་ད་དེ་རེད། མོས་གུས་བསམ་དུས་སྐབས་སུ་བབ་པ་བདེན་མེད་ཤེས་པའི་སྐབས་རེད་དུས། མགོན་པོ་འོད་དཔག་མེད་ལ་དད་པ་དག་སྣང་མོས་གུས་ལ་སོགས་པ་ཡོད་ན་བསམ། ཕྱག་ཟེར་གྱི་དེ་ཕྱག་ཕུལ་བསམ་རེད། ཉེ་རིང་ཁྱད་མེད་སུ་བསམ་དུས་དད་པ་དག་སྣང་མོས་གུས་ཡོད་ན། ཐག་རིང་པོ་ནས་ཕྱག་ཕུལ་ན་ཡང་ཐག་ཉེ་མོ་ནས་ཕྱག་ཕུལ་ན་ཡང་ཁྱད་པར་ཡོད་མ་རེད། བྱིན་རླབས་འདྲ་འདྲ་ཞིག་རེད་བསམ། ཉེ་བསམ་དུས་ཐག་ཉེ་མོ་མགོན་པོ་འོད་དཔག་མེད་ཀྱི་སྐུ་མདུན་ནས་ཕྱག་ཕུལ་ན་ཡང་བསམ། རིང་བསམ་ཡོང་དུས་ཐག་རིང་པོ་མགོན་པོ་འོད་དཔག་མེད་ནུབ་ཕྱོགས་བདེ་བ་ཅན་ཞིང་ཁམས་ལ་བཞུགས་བསྡད་ཡོད་རེད་དུས། དེ་འདི་ནས་ཕར་ལ་ནུབ་ཕྱོགས་ངོས་ལ་ཁ་བསྒྱུར་ནས་ཕྱག་ཕུལ་ན་ཡང་ཟེར་ནས་ཉེ་རིང་ཟེར། ཁྱད་མེད་སུ་བསམ་དུས་རང་རང་སོ་སོ་ལ་མགོན་པོ་འོད་དཔག་མེད་ལ་དད་པ་དག་སྣང་ཡོད་ན། བྱིན་རླབས་ལ་ཁྱད་པར་ཡོད་མ་རེད་བསམ། ཐག་རིང་པོ་ནས་ཕྱག་ཕུལ་ན་ཡང་ཐག་ཉེ་པོ་ནས་ཕྱག་ཕུལ་ན་ཡང་ཁྱད་པར་ཡོད་མ་རེད་བསམ་ནས། རང་རང་སོ་སོ་ལ་དད་པ་དག་སྣང་མེད་ན། མགོན་པོ་འོད་དཔག་མེད་སྐུ་མདུན་ནས་ཕྱག་ཕུལ་བསྡད་ན་ཡང་བྱིན་རླབས་ཞུགས་ཐུབ་མ་རེད། དད་པ་དག་སྣང་ཡོད་ན་ཐག་རིང་པོ་ནས་ཕྱག་ཕུལ་བསྡད་ན་ཡང་བྱིན་རླབས་ཞུགས་ཐུབ་པས། རང་རང་སོ་ནང་གི་ཉི་མ་ཟླ་བ་སྐར་མ་དེ་ཚོ་ཡང་ཤར་ཐུབ་རེད། དཔེ་དེ་དང་འདྲ་བ། རང་རང་སོ་སོ་ལ་དད་པ་དག་སྣང་ཡོད་ན་ཐག་རིང་པོ་ནས་ཕྱག་ཕུལ་བསྡད་ན་ཡང་མགོན་པོ་འོད་དཔག་མེད་ཀྱི་བྱིན་རླབས་དེ་ཞུགས་ཐུབ་རེད་ཟེར་རེད། རང་རང་སོ་སོ་ལ་དད་པ་དག་སྣང་མེད་ན། ས་ཐོག་གི་ཆུ་གཙང་མ་མ་ཡིན་པ་ཆུ་ཕར་སྙོག་སོང་ན། ཐག་ཉེ་མོ་གི་གཟུགས་བརྙན་དེ་ཚོ་ཆུ་ནང་ལ་ཤར་ཐུབ་མ་རེད། དཔེ་དེ་དང་འདྲ་བ་ཅིག་གིས་མགོན་པོ་འོད་དཔག་མེད་ལ་དད་པ་དག་སྣང་ཡག་པོ་མེད་ན། མགོན་པོ་འོད་དཔག་མེད་ཀྱི་སྐུ་མདུན་ནས་ཕྱག་ཕུལ་བསྡད་ན་རང་གི་རྒྱུད་ལ་བྱིན་རླབས་དེ་ཞུགས་ཐུབ་མ་རེད་ཟེར། དཔེ་དེ་དང་འདྲ་བ་རེད་གསུངས་ནི་རེད། མོས་གུས་ཕྱག་ལ་ཉེ་རིང་ཁྱད་མེད་སུ་ཟེར་གྱི་དོན་དག་དེ་རེད། བདག་གི་སྒོ་གསུམ། རང་རང་སོ་སོ་ལ་གོ་དགོས་རེད། སྒོ་གསུམ་ཟེར་དུས་ལུས་ངག་ཡིད་གསུམ་རེད། ལུས་ངག་ཡིད་གསུམ་ལ་སྒོ་གསུམ་ཟེར་དགོས་དོན་ཅི་རེད་ཟེར་ན། དགེ་བ་དང་མི་དགེ་བ་ཐམས་ཅད་སྒོ་གསུམ་ལ་བརྟེན་ནས་འབྱུང་བས་ན་སྒོ་གསུམ་ཟེར། གུས་པས་ཕྱག་འཚལ་ལོ་ཟེར་ཡོང་དུས། ལུས་གུས་པས་མགོན་པོ་འོད་དཔག་མེད་ལ་ཕྱག་འཚལ། ངག་གུས་པས་མགོན་པོ་འོད་དཔག་མེད་ལ་གསོལ་བ་བཏབ་ནས་འོད་ཟེར་ལ་སོགས་པ་འདོན། ཡིད་གུས་པས་མགོན་པོ་འོད་དཔག་མེད་ལ་དད་པ་དག་སྣང་བྱས་ནས་དགའ་ཞིང་སྤྲོ་བའི་ངང་ནས་ཕྱག་ཕུལ་གྱི་རེད་བསམ། སྒོ་གསུམ་གུས་པས་ཕྱག་འཚལ་ལོ་བསམ། ཕྱག་ཕུལ་ཡོང་དུས་རང་གི་ལུས་པོ་དྲང་པོ་བྱས། གཡས་ཕྱོགས་ལ་མི་ལྟ། གཡོན་ཕྱོགས་ལ་མི་ལྟ། ཐལ་མོ་སྦྱར་ཡོང་དུས། པདྨ་ཁ་འབུས་སེར་འདྲ་བ། ལག་གཉིས་སྤྱི་བོར་ཐལ་སྦྱར་ཏེ་གསུངས་ནི་རེད་དུས། མེ་ཏོག་པདྨ་ཁ་འབུས་པ་ལྟ་བུ། ཐལ་མོ་གཉིས་པོ་དེ་ནང་ལ་བསྡུས་ནས་ཕྱག་རྒྱ་བཅའ། ཕྱག་རྒྱ་དེ་སྤྱི་བོ་ལ་ཡར་བཞག་ཡོང་དུས་རང་གི་སེམས་ནང་ནས་བསམ་བློ་ཅི་གཏོང་གི་རེད་ཟེར་ན། རང་གི་ལུས་ཀྱི་སྡིག་པ་ཐམས་ཅད་དག་ཐལ་བསམ་གི་རེད། ལུས་ཀྱི་སྡིག་པ་དེ་ཡང་དག་སའི་སྡིག་པ། ལུས་ཀྱི་སྒོ་ནས་མ་བཟོད་པ་ལེན་རྐུ་བྱས་བཞག་སའི་སྡིག་པ། ལུས་ཀྱི་སྒོ་ནས་ལོག་གཡེམ་བྱས་བཞག་སའི་རང་རང་སོ་སོ་གི་བཟའ་ཚང་མ་ཡིན་པ་གཞན་དག་ལ་ལོག་གཡེམ་བྱས་བཞག་སའི། དེ་འདྲ་བའི་ལུས་ཀྱི་སྡིག་པ་ཐམས་ཅད་ཚེ་འདི་ལ་བྱས་བཞག་སའི་དང་། ཚེ་རབས་འཁོར་བ་ཐོག་མ་མེད་པ་ནས་བྱས་བཞག་སའི། ལུས་ཀྱི་སྲོག་བཅད་པ། མ་བཟོད་པ་ལེན་པ། ལོག་གཡེམ་བྱས་པ་དེ་དག་ཐམས་ཅད་དག་ཐལ་བསམ་གི། ཐལ་མོ་སྤྱི་བོ་ལ་བཞག་ཡོང་དུས། ཐལ་མོ་གཉིས་པོ་དེ་མགྲིན་པ་ལ་བཞག་ཡོང་དུས། ང་ཆ་ཆོས་ར་ཚོགས་ས་ལྷག་པར་དུ་ཆོས་སྒྲུབ་དུས། དམག་རྒྱག་ལུགས་ཀྱི་སྐད་ཆ་བཤད། གོས་ཟས་ཡག་བཙོག་གི་སྐད་ཆ་བཤད་དེ་ངག་གི་སྡིག་པ། ངག་གི་སྡིག་པ་ཐམས་ཅད་དེ་དག་ལ་དེ་ནས་ངག་གི་སྡིག་པ་བྱས་བཞག་སའི་དང་། ཚེ་རབས་འཁོར་བ་ཐོག་མ་མེད་པ་ནས་ངག་གི་སྡིག་པ་བྱས་བཞག་སའི་ཚང་མ་དེ་དག་ཐལ་བསམ། ཐལ་མོ་གཉིས་པོ་དེ་མགྲིན་པ་ལ་བཞག་ཡོང་དུས། ཐལ་མོ་གཉིས་པོ་དེ་སྙིང་ཁ་ལ་བཞག་ཡོང་དུས། སེམས་ཀྱི་སྡིག་པ་ཐམས་ཅད་དག་ཐལ་བསམ་གི་རེད། སེམས་ཀྱི་སྡིག་པ་བརྣབ་སེམས་གནོད་སེམས་ལོག་ལྟ་གསུམ་རེད། བརྣབ་སེམས་ཟེར་ན་གཞན་དག་ལ་རྒྱུ་རྫས་དཔལ་འབྱོར་མང་པོ་ཡོད་དུས་ང་འདི་འདྲ་བ་ཅིག་ཡོད་ན་བསམ་དེ་གི་བརྣབ་སེམས་དེ་དང་། གནོད་སེམས་ཟེར་དུས་རང་གི་མི་དགའ་ས་དགྲ་བོ་དེ་ཚོ་མྱི་ཤི་རྒྱུ་ཟད། ཟ་བ་ལམ་ལ་མ་སོང་ན་ཅི་དགའ་འོང་བསམ་བསམ་ནག་ཁོང་ནག་ཚ་དེ་གི་དེ་དང་། ལོག་ལྟ་ཟེར་ཡོང་དུས་ལས་རྒྱུ་འབྲས་ཅིག་ཡོད་མ་རེད་བསམ། སྐྱེ་བ་སྔ་ཕྱི་ཅིག་ཡོད་མ་རེད་བསམ། ཁ་ལ་བཞག་ཡོང་དུས། དེ་ནས་ཕྱག་ཕུལ་ཡོང་དུས་བརྐྱང་ཕྱག་ཕུལ་ན་ལུས་པོ་ཕར་དྲང་པོ་ཟེར་ས་ཐོག་གནས་པ། དེ་དགུ་ཕྱག་ཕུལ་ན་ཡན་ལག་ལྔ་དེ་ས་ལ་བཙུགས་གསུངས་ཡོད་རེད་དེ། པུས་མོ་གཉིས་པོ་དེ་ས་ལ་བཙུགས། ལག་པ་གཉིས་པོ་དེ་ས་ལ་སྲིད་བཙུགས། མཐེ་བོ་དེ་ས་ལ་བཙུགས། ཡན་ལག་ལྔ་ས་ལ་བཙུགས་གསུངས་རེད་དེ། དེ་འདྲ་སེ་དགུ་ཕྱག་སེ་ཕུལ་ན་ཆོག་རེད། བརྐྱང་ཕྱག་སེ་ཕུལ་ན་ཆོག་རེད། ཚུར་ཕེབས་ཡོང་དུས་མདོ་སུས་བསྡུས་ན་བསམ་བློ་མང་པོ་ཟིག་གཏོང་མ་ཐུབ་ན་ཡང་། ཐལ་མོ་སྙིང་པོ་དེ་སྤྱི་བོ་ལ་བཞག་ཡོང་དུས། རང་གི་ལུས་ཀྱི་སྡིག་པ་ཐམས་ཅད་དེ་དག་ཐལ་བསམ། ཐལ་མོ་སྙིང་པོ་དེ་མགྲིན་པ་ལ་བཞག་ཡོང་དུས། ངག་གི་སྡིག་པ་ཐམས་ཅད་དེ་དག་ཐལ་བསམ། ཐལ་མོ་སྙིང་པོ་དེ་སྙིང་ཁ་ལ་བཞག་ཡོང་དུས། སེམས་ཀྱི་སྡིག་པ་ཐམས་ཅད་དེ་དག་ཐལ་བསམ་ནས་ཚུར་ཕེབས་ཀྱི་རེད། ཚུར་ཕེབས་ཡོང་དུས་དེ་ནི་ལུས་དྲང་པོ་བྱས། ཁ་གི་དེ་ནི་ངག་འཁྱལ་འདྲ་མི་འདྲ་མི་འདྲི། འོད་དཔག་མེད་ལ་གསོལ་འདེབས་བྱས་འོད་ཚད་འདི། སེམས་ཀྱི་དེ་ནི་འདོད་ཆགས་ཞེ་སྡང་གཏི་མུག་དབང་གིས་སེམས་ཤོར་མ་སོང་བ། མགོན་པོ་འོད་དཔག་མེད་ལ་དད་པ་དག་སྣང་བྱས། དགའ་ཞིང་སྤྲོ་བའི་ངང་ནས་ཚུར་ཕེབས་ཀྱི་རེད། ད་ཚུར་ཕེབས་ལས་དེ་མདོ་སྡུད་པ་ཟེར་ཞུས་ན་དེ་འདྲ་རེད། ཡན་ལག་བདུན་གྱི་སྒོ་ནས་ཚོགས་བསགས་ཚུལ་དེ་ཤེས་ཡོང་དུས་ད་དེ་རིང་འདྲ་ཡིན་ན། དང་པོ་དཔག་མེད་ཀྱི་སྐུ་མདུན་ནས་ཚུར་ཚར་ལས་དེ་དང་། ཐག་རིང་ས་ནས་ཚུར་ཚར་ལས་གཉིས་ཁྱད་པར་ཡོད་མ་རེད། བྱིན་རླབས་འདྲ་འདྲ་ཞིག་རེད་ཟེར་ལེ་རེད། ཚུར་ཚར་ཡོང་དུས་ཐལ་མོ་སྙིང་པོ་དེ་སྤྱི་བོ་ལ་བཞག་མགྲིན་པ་ལ་བཞག་སྙིང་ཁ་ལ་བཞག་ཡོང་དུས། རང་གི་ལུས་ཀྱི་སྡིག་པ་ངག་གི་སྡིག་པ་ཡིད་ཀྱི་སྡིག་པ་གསུམ་ཀ་དེ་དག་ཐལ་བསམ། ཡན་ལག་ལྔ་ས་ལ་བཙུགས། པུས་མོ་གཉིས་ས་ལ་བཙུགས། ལག་པ་གཉིས་ས་ལ་བཙུགས། མཐེ་བོ་ས་ལ་བཙུགས་ཡོང་དུས་འདོད་ཆགས་ཞེ་སྡང་གཏི་མུག་ང་རྒྱལ་ཕྲག་དོག་ཏུ་བཅས་པ་དག་ཐལ་བསམ་ནས་ཚུར་ཚར་གི་རེད། སྤྱིར་བཏང་མགོན་པོ་འོད་དཔག་མེད་ཀྱི་ཡོན་ཏན་ཐུགས་རྗེ་བྱིན་རླབས་ནུས་མཐུ་ལ་སོགས་པ་ཅི་འདྲ་ཡོད་ཤེས་སོང་ན་རང་གི་རྒྱུད་ལ་དད་པ་རང་ཤུགས་ཀྱིས་ཞུགས་རེད། དཔེ་ཟིག་བཞག་ན་ཟ་མ་ཟིག་ཟོས་ན། ཟ་མ་ཟོས་ན་ཁ་ལ་ཞིམ་ལན་ཤེས། ལུས་ཀྱི་ཕན་ལན་ཤེས་ན། ལུས་ལ་ཕན་ལན་ཤེས་ན་ཚང་མ་གི་དེ་ལ་དེ་ནི་ཟ་འདོད་ཡོད་རེད། དཔེ་དེ་དང་འདྲ་བར་མགོན་པོ་འོད་དཔག་མེད་ཀྱི་ཡོན་ཏན་ཐུགས་རྗེ་བྱིན་རླབས་ཤེས་སོང་ན་རང་ཤུགས་ཀྱིས་དད་པ་བྱུང་རེད། དེས་ན་མགོན་པོ་འོད་དཔག་མེད་ཀྱི་ཡོན་ཏན་དེ་ཤེས་ཡོད་རེད། ད་འོ་ད་དེ་རིང་འདྲ་ཡིན་ན་ཆོས་སྐུ་སྣང་བ་མཐའ་ཡས་རིགས་ཀྱི་བདག་ཕྱག་གཡས་འོད་ཟེར་ལས་སྤྲུལ་སྤྱན་རས་གཟིགས། ཡང་སྤྲུལ་སྤྱན་རས་གཟིགས་དབང་བྱེ་བ་བརྒྱ། ཕྱག་གཡས་འོད་ཟེར་ལས་སྤྲུལ་སྒྲོལ་མ་སྟེ། ཡང་སྤྲུལ་སྒྲོལ་མ་བྱེ་བ་ཕྲག་བརྒྱ་འགྱེད། ཐུགས་ཀྱི་འོད་ཟེར་ལས་སྤྲུལ་པདྨ་འབྱུང་། ཡང་སྤྲུལ་ཨོ་རྒྱན་བྱེ་བ་ཕྲག་བརྒྱ་འགྱེད། ཆོས་སྐུ་འོད་དཔག་མེད་ལ་ཕྱག་འཚལ་ལོ་གསུངས་ཡོང་དུས། ཆོས་སྐུ་སྣང་བ་མཐའ་ཡས་རིགས་ཀྱི་བདག་གསུངས་ཡོང་དུས། ཆོས་སྐུ་སྣང་བ་མཐའ་ཡས་ཟེར་ཡོང་དུས་སྤྱིར་བཏང་གི་སངས་རྒྱས་ཐམས་ཅད་ལ་སྐུ་གསུམ་རེ་ཡོད་རེད། ཆོས་སྐུ། ལོངས་སྐུ། སྤྲུལ་སྐུ། དེའི་ནང་ནས་སངས་རྒྱས་ཐམས་ཅད་ཀྱི་ཆོས་སྐུ་དེ་གཅིག་རེད་ཡོད་རེད། མགོན་པོ་འོད་དཔག་མེད་ཀྱི་ཆོས་སྐུ་ཡིན་ན་འདྲ། ཤཱཀྱ་ཐུབ་པ་གི་ཆོས་སྐུ་ཡིན་ན་འདྲ། མགོན་པོ་མི་འཁྲུགས་པ་གི་ཆོས་སྐུ་ཡིན་ན་ཆོས་སྐུ་ཐམས་ཅད་དེ་གཅིག་རེད། ཆོས་སྐུ་དེ་ལ་བརྟེན་ནས་སངས་རྒྱས་སོ་སོ་གི་ལོངས་སྐུ་དང་སྤྲུལ་སྐུ་དེ་འབྱུང་དགོས་རེད། སངས་རྒྱས་ཐམས་ཅད་ཀྱི་ཆོས་སྐུ་དེ་མགོན་པོ་འོད་དཔག་མེད་རེད་དོ་ལེ། སངས་རྒྱས་ཐམས་ཅད་ཀྱི་ཐུགས་དེ་མགོན་པོ་འོད་དཔག་མེད་རེད། དེས་ན་སངས་རྒྱས་ཐམས་ཅད་ཀྱི་ཆོས་སྐུ་དེ་མགོན་པོ་འོད་དཔག་མེད་རེད་དུ་ཡོད་དུས། ཆོས་སྐུ་སྣང་བ་མཐའ་ཡས་གསུངས་ལེ་རེད། རིགས་ཀྱི་བདག་ཟེར་ཡོང་དུས་ལྷ་ཐམས་ཅད་ཀྱི་སྤྱི་གཙུག་ལ་རིགས་བདག་ལྷ་ཆུང་ཆུང་རེ་རེ་ཡོད་རེད། རིགས་བདག་ཐམས་ཅད་ཀྱི་གཙོ་བོ་ནང་ནས་གཙོ་བོ་དེ་མགོན་པོ་འོད་དཔག་མེད་རེད་ཟེར་ལེ་རེད། རིགས་ཀྱི་བདག་གསུངས། ཕྱག་གཡས་འོད་ཟེར་ལས་སྤྲུལ་སྤྱན་རས་གཟིགས་ཟེར་ཡོང་དུས་ཕྱག་གཡས་འོད་ཟེར་ཟེར་ཡོང་དུས་མགོན་པོ་འོད་དཔག་མེད་ཀྱི་ཕྱག་ལག་གཡས་པ་ནས་འོད་ཟེར་དཀར་པོ་གཅིག་འཕྲོས་ཡོང་དུས་འོད་ཟེར་དེ་ལས་སྤྱན་རས་གཟིགས་སྤྲུལ་འོང་ལེ་རེད་ཟེར་ལེ་རེད། ཡང་སྤྲུལ་སྤྱན་རས་གཟིགས་དབང་བྱེ་བ་བརྒྱ་གསུངས་དུས། ཡང་སྤྲུལ་ཟེར་ཡོང་དུས་འཕགས་པ་སྤྱན་རས་གཟིགས་ཀྱི་དེའི་ཐུགས་ཀ་ནས་ཡང་འོད་ཟེར་དཀར་པོ་གཅིག་འཕྲོས་ཡོང་དུས་སྤྱན་རས་གཟིགས་རྐྱང་རྐྱང་བྱེ་བ་ཕྲག་བརྒྱ། བྱེ་བ་ཕྲག་བརྒྱ་ཟེར་ན་གཅིག་ནས་བརྩི་ཡོང་དུས་བྱེ་བ། བྱེ་བ་དེ་ཡང་བྱེ་བ་གཅིག་བྱེ་བ་གཉིས་བརྩི་དུས་བྱེ་བ་བརྒྱ་འཇིག་རྟེན་ཁམས་ལ་སྤྲུལ་ཡོད་རེད་གསུངས། དེ་སྤྲུལ་པ་དེ་གི་འཕགས་པ་སྤྱན་རས་གཟིགས་སྐུ་མདོག་དཀར་པོ་ཞལ་གཅིག་ཕྱག་ལག་བཞི། ཐང་ཁ་ནང་ལ་བྲིས་བཞག་གི་ང་འདྲ་དེ་འདྲ་ཡིན་ལེ་མ་རེད། འཇིག་རྟེན་ཁམས་ལ་སྤྲུལ་ཡོང་ཟེར་དེ་འགའ་རེ་བླ་མ་ལ་སྤྲུལ། འགའ་རེ་སྤྲུལ་སྐུ་ལ་སྤྲུལ། འགའ་རེ་མཁན་པོ་ལ་སྤྲུལ། འགའ་རེ་སྨན་པ་ཉིད་དུ་སྤྲུལ། འགའ་རེ་སྨན་ཉིད་དུ་སྤྲུལ། འགའ་རེ་ཆུ་ལ་འཇིག་རྟེན་མཛད་ཤོག་རེད་ཟེར་ལེ་རེད། ཡང་སྤྲུལ་སྤྱན་རས་གཟིགས་དབང་བྱེ་བ་བརྒྱ་ཟེར། ཕྱག་གཡས་འོད་ཟེར་ལས་སྤྲུལ་སྒྲོལ་མ་སྟེ་ཟེར་ཡོང་དུས། ཕྱག་གཡས་འོད་ཟེར་ཟེར་ཡོང་དུས་མགོན་པོ་འོད་དཔག་མེད་ཀྱི་ཕྱག་ལག་གཡོན་པ་ནས་འོད་ཟེར་ལྗང་གུ་གཅིག་འཕྲོས་ཡོང་དུས། འོད་ཟེར་ལྗང་གུ་དེ་ལས་སྒྲོལ་མ་སྟེ་གསུངས་དུས་རྗེ་བཙུན་སྒྲོལ་མ་སྤྲུལ་ཡོང་ལེ་རེད་གསུངས། ཡང་སྤྲུལ་སྒྲོལ་མ་བྱེ་བ་ཕྲག་བརྒྱ་འགྱེད་གསུངས་དུས་ཡང་སྤྲུལ་གསུངས་དུས། སྒྲོལ་མ་དེ་གི་ཐུགས་ཀ་ནས་ཡང་འོད་ཟེར་ལྗང་གུ་གཅིག་འཕྲོས་ཡོང་དུས་ཀྱི་འོད་ཟེར་གསུངས་དུས་མགོན་པོ་འོད་དཔག་མེད་ཀྱི་ཐུགས་ཀ་ནས་འོད་ཟེར་ཁ་དོག་ལྔ་དང་ལྡན་པ་འཕྲོས། དཀར་པོ་སྔོན་པོ་ལྗང་ཁུ་ལ་སོགས་པ་འོད་ཟེར་ཁ་དོག་ལྔ་དང་ལྡན་པ་སྤྲུལ་ནས་འོད་ཟེར་དེ་ལས་ཨོ་རྒྱན་རིན་པོ་ཆེ་སྤྲུལ་ཡོང་ལེ་རེད་ཟེར་ལེ་རེད། ཡང་སྤྲུལ་ཨོ་རྒྱན་བྱེ་བ་ཕྲག་བརྒྱ་འགྱེད་གསུངས་དུས་ཡང་སྤྲུལ་གསུངས་དུས་ཨོ་རྒྱན་རིན་པོ་ཆེ་དེའི་ཐུགས་ཀ་ནས་ཡང་འོད་ཟེར་ཁ་དོག་ལྔ་དང་ལྡན་པ་གཅིག་འཕྲོས་ཡོང་དུས་འོད་ཟེར་དེ་ལས་ཨོ་རྒྱན་རིན་པོ་ཆེ་རྐྱང་རྐྱང་བྱེ་བ་ཕྲག་བརྒྱ་སྤྲུལ་ཡོང་རེད་གསུངས། ད་བྱེ་བ་ཕྲག་བརྒྱ་སྔ་མ་ཞེས་པ་བཞིན་དུ་གཅིག་ནས་བརྩམས་ཏེ་བྱེ་བ། བྱེ་བ་དེ་ཡང་བྱེ་བ་གཅིག་བྱེ་བ་གཉིས་བརྩམས་ཏེ་བྱེ་བ་བརྒྱ། དེ་ནི་དེ་ཚོ་ཐམས་ཅད་འཇིག་རྟེན་ཁམས་སུ་སྔ་མ་ཞེས་པ་བཞིན་དུ་བསྟན་པ་དང་སེམས་ཅན་གྱི་དོན་མཛད་ཤོག་རེད་ཟེར་རེད། མགོན་པོ་འོད་དཔག་མེད་ཀྱི་ཕྱག་ལག་གཡས་པ་ནས་འཕགས་པ་སྤྱན་རས་གཟིགས་སྤྲུལ་རྒྱུ་དེ་ཕོ་རྒྱས་ཐམས་ཅད་འདུལ་ས་དེ་རེད་གསུངས། མགོན་པོ་འོད་དཔག་མེད་ཀྱི་ཕྱག་ལག་གཡོན་པ་ནས་རྗེ་བཙུན་སྒྲོལ་མ་སྤྲུལ་རྒྱུ་དེ་མོ་རྒྱས་ཐམས་ཅད་འདུལ་ས་དེ་རེད་གསུངས། མགོན་པོ་འོད་དཔག་མེད་ཀྱི་ཐུགས་ཀ་ནས་ཨོ་རྒྱན་རིན་པོ་ཆེ་སྤྲུལ་རྒྱུ་དེ་ཞི་བ་གིས་མི་འདུལ་ཟེར། དྲག་པོ་གིས་འདུལ་དགོས་ཟེར། དེ་གི་ཆེད་དུ་དེ་ནི་ཨོ་རྒྱན་རིན་པོ་ཆེ་སྤྲུལ་ལེ་རེད་གསུངས་ནི་རེད། ཆོས་སྐུ་སྣང་བ་མཐའ་ཡས་འོད་དཔག་མེད། ཆོས་སྐུ་འོད་དཔག་མེད་ལ་ཕྱག་འཚལ་ལོ་ཟེར་ཡོང་དུས་ཆོས་སྐུ་ཟེར་ཡོང་དུས་དུས་གསུམ་སངས་རྒྱས་ཐམས་ཅད་ཀྱི་ཆོས་ཀྱི་སྐུ་དེ་ཡིད་གུས་པས་དད་པ་བཞག་གི་རེད་ཟེར་ལེ་རེད། མགོན་པོ་འོད་དཔག་མེད་ལ། ད་འཇིག་རྟེན་ཁམས་ལ་བླ་མ་སྤྲུལ་སྐུ་མཁན་པོ་ཡོད་ཚད་ཡོད་ཚད་ཐམས་ཅད་དེ་མགོན་པོ་འོད་དཔག་མེད་ཀྱི་སྤྲུལ་པ་རྐྱང་རྐྱང་ཡིན་བསམ་གི་བསམ་དགོས་ཟེར་རེད་འདུག་ལེ་རེད། བླ་མ་ཡི་དམ་མཁའ་འགྲོ་ཆོས་སྐྱོང་ནོར་ལྷ་ཐམས་ཅད་འདི་སོ་སོ་མགོན་པོ་འོད་དཔག་མེད་ཡིན་བསམ་ནས་མགོན་པོ་འོད་དཔག་མེད་ལ་གསོལ་བ་བཏབ་དགོས་ལེ་རེད། མགོན་པོ་འོད་དཔག་མེད་ལ་གསོལ་བ་བཏབ་ན་བླ་མ་ཡི་དམ་མཁའ་འགྲོ་ཆོས་སྐྱོང་ནོར་ལྷ་ཐམས་ཅད་ལ་གསོལ་བ་བཏབ་ལེ་དེ་འདྲ་འདྲ་ཡིན་ནི་རེད། མགོན་པོ་འོད་དཔག་མེད་ལ་དེ་ནས་གསོལ་བ་བཏབ་ཕྱག་འཚལ་དད་པ་བཞག་དེ་འདྲ་བྱས་ན་འཇིག་རྟེན་ཁམས་ཀྱི་བླ་མ་སྤྲུལ་སྐུ་མཁན་པོ་ཡོད་ཚད་ཕལ་ཆེར་དེ་མགོན་པོ་འོད་དཔག་མེད་ཀྱི་སྤྲུལ་པ་རྐྱང་རྐྱང་ཡིན་བསམ་གི་བསམ་ནས་དེ་ནས་རང་གི་དད་པ་དག་སྣང་ཟེར་གི་རེད། འཇིག་རྟེན་ཁམས་ཀྱི་བླ་མ་སྤྲུལ་སྐུ་འདི་ཚོ་དད་པ་དག་སྣང་ཟེར་ན་མགོན་པོ་འོད་དཔག་མེད་ལ་དད་པ་དག་སྣང་ཟེར་ལེ་འདྲ་འདྲ་རེད། དཔེ་ཞིག་བཞག་ན་གླིང་གེ་སར་གྱིས་དམག་བརྒྱ་ཐམ་པ་སྤྲུལ་ཡོང་ན། གླིང་གེ་སར་ཁོང་རང་གེ་སར་ཡིན་ལེ་ཡིན་ལེ་རེད་དེ། དམག་བརྒྱ་དེ་གི་གེ་སར་རྐྱང་རྐྱང་རེད། དཔེ་དེ་བཞིན་དུ་མགོན་པོ་འོད་དཔག་མེད་སྐུ་དེ་མགོན་པོ་འོད་དཔག་མེད་ཡིན་ལེ་ཡིན་ལེ་རེད་དེ། འཇིག་རྟེན་ཁམས་ལ་ཡོད་པའི་བླ་མ་སྤྲུལ་སྐུ་མཁན་པོ་འདི་ཚོ་ཐམས་ཅད་དེ་ནི་མགོན་པོ་འོད་དཔག་མེད་ཀྱི་སྤྲུལ་པ་ཡིན་ཚད་ཐམས་ཅད་དེ་མགོན་པོ་འོད་དཔག་མེད་རྐྱང་རྐྱང་ཡིན་ལེ་རེད། དེ་བླ་མ་སྤྲུལ་སྐུ་འདི་ཚོ་ལ་དད་པ་དག་སྣང་ཟེར་གསོལ་བ་ཡག་པོ་བཏབ་ན་མགོན་པོ་འོད་དཔག་མེད་ལ་དེ་ནི་གསོལ་བ་བཏབ་ལེ་དང་འདྲ་འདྲ་ཡིན་ལེ་རེད། དེ་རྒྱུ་མཚན་དེས་ན་མགོན་པོ་འོད་དཔག་མེད་ཀྱི་ཡོན་ཏན། མགོན་པོ་འོད་དཔག་མེད་ཀྱི་ཐུགས་རྗེ་བྱིན་རླབས་ནུས་མཐུ་དེ་འདྲ་ཅིག་ཡོད་པ་ཤེས། ལགས་སོ། ད་ཁ་སང་བཤད་བསྡད་ཀྱི་དོན་དག་དེ་མདོ་ཞིག་བསྡུས་ན། དུས་གསུམ་སངས་རྒྱས་ཐམས་ཅད་ཆོས་སྐུ་གཅིག་མ་གཏོགས་ཡོད་ལེ་མ་རེད་དེ། ཆོས་སྐུ་དེ་མགོན་པོ་འོད་དཔག་མེད་རེད་ཟེར་ལེ་རེད། ལྷ་ཐམས་ཅད་ཀྱི་སྤྱི་གཙུག་ལ་རིགས་བདག་ལྷ་ཆུང་ཆུང་རེ་ཡོད་རེད་དེ། རིགས་བདག་ཐམས་ཅད་ཀྱི་གཙོ་བོ་དེ་ཡང་མགོན་པོ་འོད་དཔག་མེད་རེད་ཟེར་ནི་རེད། རྒྱུ་མཚན་དེས་ན་མགོན་པོ་འོད་དཔག་མེད་ཀྱི་ཕྱག་ལག་གཡས་པ་ནས་སྤྱན་རས་གཟིགས་བྱེ་བ་ཕྲག་བརྒྱ་སྤྲུལ་ནས་འཇིག་རྟེན་ཁམས་འདི་བླ། འོ་ལགས་སོ། ད་ཁ་སང་བཤད་བསྡད་ཀྱི་དོན་དག་དེ་མདོ་ཞིག་བསྡུས་ན། དུས་གསུམ་སངས་རྒྱས་ཐམས་ཅད་ཆོས་སྐུ་གཅིག་མ་གཏོགས་མེད་ཡོང་དུས་ཆོས་སྐུ་དེ་མགོན་པོ་འོད་དཔག་མེད་རེད་ཟེར་ལེ་རེད། ལྷ་ཐམས་ཅད་ཀྱི་སྤྱི་གཙུག་ལ་རིགས་བདག་ལྷ་ཆུང་ཆུང་རེ་ཡོད་རེད་དུས་རིགས་བདག་གི་གཙོ་བོ་དེ་ཡང་མགོན་པོ་འོད་དཔག་མེད་རེད་ཟེར་ནི་རེད། རྒྱུ་མཚན་དེས་ན་མགོན་པོ་འོད་དཔག་མེད་ཀྱི་ཕྱག་ལག་གཡས་པ་ནས་སྤྱན་རས་གཟིགས་བྱེ་བ་ཕྲག་བརྒྱ་སྤྲུལ་ནས་འཇིག་རྟེན་ཁམས་འདི་བླ་མ་དང་སྤྲུལ་སྐུ་ལ་སོགས་པ་སྤྲུལ་པ་བྱས་ནས་སེམས་ཅན་གྱི་དོན་མཛད་ཤོག་རེད་གསུངས། མགོན་པོ་འོད་དཔག་མེད་ཀྱི་ཕྱག་ལག་གཡོན་པ་ནས་རྗེ་བཙུན་སྒྲོལ་མ་བྱེ་བ་ཕྲག་བརྒྱ་སྤྲུལ་ནས་འཇིག་རྟེན་ཁམས་འདི་བླ་མ་དང་སྤྲུལ་སྐུ་ལ་སོགས་པ་སྤྲུལ་པ་བྱས་ནས་སེམས་ཅན་གྱི་དོན་མཛད་ཤོག་རེད། ཆོས་སྐུ་དེ་མགོན་པོ་འོད་དཔག་མེད་རེད་ཟེར་ལེ་རེད། ལྷ་ཐམས་ཅད་ཀྱི་སྤྱི་གཙུག་ལ་རིགས་བདག་ལྷ་ཆུང་ཆུང་རེ་ཡོད་རེད་དུས་རིགས་བདག་གི་གཙོ་བོ་དེ་ཡང་མགོན་པོ་འོད་དཔག་མེད་རེད་ཟེར་ནི་རེད། རྒྱུ་མཚན་དེས་ན་མགོན་པོ་འོད་དཔག་མེད་ཀྱི་ཕྱག་ལག་གཡས་པ་ནས་སྤྱན་རས་གཟིགས་བྱེ་བ་ཕྲག་བརྒྱ་སྤྲུལ་ནས་འཇིག་རྟེན་ཁམས་འདི་བླ་མ་སྤྲུལ་ནས་འཇིག་རྟེན་ཁམས་འདི་བླ་མ་ལ་སོགས་པ་སྤྲུལ་པ་མཛད་ནས་སེམས་ཅན་གྱི་དོན་མཛད་ཤོག་རེད་གསུངས། རྒྱུ་མཚན་དེས་ན་མེད་ཀྱི་སྤྲུལ་པ་རྐྱང་རྐྱང་ཕལ་ཆེར་རེད་འདུག་ལེ་རེད། དེ་རྒྱུ་མཚན་དེས་ན་ད་མགོན་པོ་འོད་དཔག་མེད། སེམས་ཅན་ཀུན་གྱི་ཡིད་ལ་གང་དྲན་པ། རྣམ་རྟོག་གང་གྱུར་རྟག་ཏུ་ཐུགས་ཀྱིས་མཁྱེན། སེམས་ཅན་ཀུན་གྱི་ངག་ཏུ་གང་གནས་ཚིག། རྟག་ཏུ་མ་འདྲེས་སོ་སོར་སྙན་ལ་གསན། ཀུན་མཁྱེན་འོད་དཔག་མེད་ལ་ཕྱག་འཚལ་ལོ་གསུངས་ཡོང་དུས། སངས་རྒྱས་སྤྱན་གྱིས་ཉིན་མཚན་དུས་དྲུག་ཏུ་གསུངས་ཏེ་སངས་རྒྱས་སྤྱན་གྱིས་ཟེར་ཡོང་དུས། སངས་རྒྱས་མགོན་པོ་འོད་དཔག་མེད་སྤྱན་ཟེར་ན་མིག་ཟེར་ན་དོན་དག་གཅིག་པ་རེད། ཡེ་ཤེས་སྤྱན་གྱིས་གསུངས། ཉིན་མཚན་དུས་དྲུག་ཏུ་གསུངས་ཏེ་ཉིན་གསུངས་ཏེ་ཉིན་མོ་ལན་གསུམ་སེམས་ཅན་གྱི་དོན་ལ་གཟིགས་རེད་ཟེར་ནི་རེད། མཚན་གསུངས་ཏེ་མཚན་མོ་ཡང་ལན་གསུམ་སེམས་ཅན་གྱི་དོན་ལ་གཟིགས་རེད་ཟེར་ནི་རེད། དུས་དྲུག་ཏུ་གསུངས་ཏེ་ཉིན་མོ་ལན་གསུམ་མཚན་མོ་ལན་གསུམ་དུས་དྲུག་ཏུ། སེམས་ཅན་ཀུན་ལ་བརྩེ་བས་རྟག་ཏུ་གཟིགས་གསུངས་ཏེ་སེམས་ཅན་ཀུན་ལ་གསུངས་ཡོང་དུས། ནམ་མཁའ་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ལ་གོ་དགོས་རེད། བརྩེ་བས་གསུངས་ཏེ་ཐུགས་བརྩེ་བ་སྙིང་རྗེ་ཆེན་པོས། དེ་ནས་གཟིགས་མ་རེད་ཞེས་པའི་དོན་དག་མ་རེད། ཉིན་མོ་ཐམས་ཅད་དུ་གཟིགས་རེད་ཞེས་པའི་དོན་དག་རེད། མཚན་མོ་ལན་གསུམ་ཟེར་ཏེ་མཚན་མོ་ལན་གསུམ་སེམས་ཅན་ལ་གཟིགས་ནས། དེ་ནས་གཟིགས་མ་རེད་ཞེས་པའི་དོན་དག་མ་རེད། མཚན་མོ་ཐམས་ཅད་དུ་གཟིགས་རེད་ཞེས་པའི་དོན་དག་རེད། ཉིན་མཚན་དུས་དྲུག་ཏུ་གསུངས་དུས། ཉིན་མོ་མཚན་མོ་ལོ་དང་ཟླ་བ་དུས་རྟག་ཏུ་སེམས་ཅན་ཐམས་ཅད་ལ་བརྩེ་བ་སྙིང་རྗེ་ཆེན་པོ་གིས་གཟིགས་འདུག་རེད་ཞེས་པའི་དོན་དག་རེད། སེམས་ཅན་ཀུན་གྱི་ཡིད་ལ་གང་དྲན་པ་གསུངས་ཏེ་སེམས་ཅན་ཀུན་གྱི་ཟེར་ཏེ་ནམ་མཁའ་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ལ་གོ་དགོས་རེད། སེམས་ཅན་ཀུན་གྱི་ཡིད་ལ་ཟེར་ཏེ་སེམས་ཅན་ཐམས་ཅད་ཀྱི་དེ་སེམས་ལ་ཟེར་ལེ་རེད། གང་དྲན་པ་གསུངས་ཏེ་སེམས་ནང་ནས་བསམ་བློ་ཅི་འདྲ་དྲན་བཞིན་ཡོད་ན་ཞེས་པའི་དོན་དག་རེད། གང་དྲན་པ་གསུངས། རྣམ་རྟོག་གང་གྱུར་གསུངས་ཏེ་སེམས་ཅན་ཐམས་ཅད་ཀྱི་སེམས་ཅན་རེ་རེ་གི་སེམས་ནང་ལ་དགེ་བའི་རྣམ་རྟོག་དང་མི་དགེ་བའི་རྣམ་རྟོག་གང་གྱུར་པ་གསུངས་ལེ་རེད། རྟག་ཏུ་ཐུགས་ཀྱིས་མཁྱེན་གསུངས་ཏེ། དུས་རྟག་ཏུ་དེ་ནི་མགོན་པོ་འོད་དཔག་མེད་ལ་ཕྱག་འཚལ་ལོ་གསུངས་ཏེ་ཀུན་མཁྱེན་ཟེར་ཏེ། ཆོས་ཐམས་ཅད་མཁྱེན་བསྡད་ཤོག་རེད། ཤེས་བསྡད་ཤོག་རེད་ཞེས་པའི་དོན་དག་རེད། ཅི་མཁྱེན་བསྡད་ཤོག་རེད། ཅི་ཤེས་བསྡད་ཤོག་རེད་ཟེར་ན། སེམས་ཅན་ཐམས་ཅད་ཀྱི་སེམས་ནང་ནས་བསམ་པ་བཟང་ངན་ཅི་འདྲ་དྲན་ཤོག་སེམས་ཅན་ཐམས་ཅད་ཀྱི་ལུས་ཀྱི་བྱ་བ་ཅི་སྒྲུབ་བསྡད་རེད། སེམས་ཅན་ཐམས་ཅད་ཀྱི་ཁ་ནས་སྐད་ཆ་བཟང་ངན་ཅི་འདྲ་བཤད་ཤོག་ན། ཐམས་ཅད་དེ་ཁོང་གིས་དེ་ནས་ཤེས་བསྡད་ཤོག་རེད། མཁྱེན་བསྡད་ཤོག་རེད་ཞེས་པའི་དོན་དག་རེད། དེ་འདྲ་ཞིག་གོ་སོང་ན་ཆོག་རེད། དེ་མ་ཡིན་པར་དཔེ་ཆ་དབང་དུ་ཕར་བཞག་བཞག་ན་ཀུན་མཁྱེན་ཟེར་ཡ་འདི། ཇི་ལྟ་བ་མཁྱེན་པ་དང་ཇི་སྙེད་མཁྱེན་པ་ཟེར། དེ་ནས་ཇི་ལྟ་བ་མཁྱེན་པ་ཟེར་འདི་ཆོས་ཐམས་ཅད་མཐར་ཐུག་གནས་ལུགས་སྟོང་པ་ཉིད་ཀྱི་རང་བཞིན་རེད་དེ། སྟོང་པ་ཉིད་ཀྱི་རང་བཞིན་ཇི་ལྟ་བ་ཡིན་པ་ལ་དེ་ཇི་ལྟ་བ་མཁྱེན་པ། ཆོས་ཐམས་ཅད་སྟོང་ཉིད་ཡིན་པ་མཁྱེན་པ་དེ་ཇི་ལྟ་བ་མཁྱེན་པ་ཟེར། ཇི་སྙེད་མཁྱེན་པ་ཟེར་འདི་དེ་སེམས་ཅན་རེ་རེ་གི་དེ་ནི་བྱ་བ་ཅི་སྒྲུབ་ཤོག་ཅི་དྲན་ཤོག་ཅི་ཤེས་ཤོག་ཚང་མ་མ་འདྲེས་པ་མཁྱེན་བསྡད་པ་དེ་ལ་ཇི་སྙེད་མཁྱེན་པ་ཟེར། ཆོས་ཐམས་ཅད་གནས་ལུགས་མཁྱེན་བསྡད་པས་ན་རྒྱུ་མཚན་དེས་ན་ཀུན་མཁྱེན་འོད་དཔག་མེད་ལ་ཕྱག་འཚལ་ལོ་གསུངས། ཕྱག་འཚལ་ལོ་གསུངས་འདི་ལུས་གུས་པས་ཕྱག་འཚལ། ངག་གུས་པས་གསོལ་བ་འདེབས། ཡིད་གུས་པས་མགོན་པོ་འོད་དཔག་མེད་ལ་དད་པ་དག་སྣང་ཟད་ནས་དགའ་ཞིང་སྤྲོ་བའི་ངང་ནས་ཕྱག་འཚལ་ཞེས་པའི་དོན་དག་རེད། ཕྱག་འཚལ་ཡིན་དུས་རང་གི་ལུས་པོ་ཁེ་རེ་མ་ཟིག་ཁེ་རེ་ཕྱག་འཚལ་ཞིག་ཡོད་གསུངས་དེ་འདྲ་ཟེར་ནི་མ་རེད། མདུན་གྱི་ནམ་མཁའ་ལ་མགོན་པོ་འོད་དཔག་མེད་འཁོར་དང་བཅས་པ་བཞུགས་བསྡད་ཡོད་གསུངས་ཚར་ནས་རང་གི་ལུས་པོ་དེ་ཡང་ས་སྟེང་ཐམས་ཅད་རང་གི་ལུས་པོ་རྐྱང་རྐྱང་གང་བསྡད་ཡོད་གསུངས། ནམ་མཁའ་སྐར་ཚོགས་ཀྱི་གྲངས་མང་ཞིང་རང་གི་ལུས་པོ་རྐྱང་རྐྱང་། ས་གཞི་རྩྭ་རྩི་ཤིང་གི་གྲངས་མང་ཞིང་། དེ་འདྲ་རང་གི་ལུས་པོ་རྐྱང་རྐྱང་གི་དེ་ནས་ལུས་གུས་པས་ཕྱག་འཚལ། ངག་གུས་པས་གསོལ་བ་འདེབས། ཡིད་གུས་པས་གི་དད་པ་དག་སྣང་བཞག་ནས། མགོན་པོ་འོད་དཔག་མེད་ལ་ཕྱག་འཚལ་ཤོག་གསུངས། དེ་འདྲ་ཟེར་ནས་ཕྱག་རེ་རེ་ཁེ་རེ་ཕུལ་བཞག་ན་དེ་ནི་དགེ་བ་བསམ་གྱིས་མི་ཁྱབ་པ་འགྱུར་འགྲོ་ཤོག་རེད། ཕྱག་ཕུལ་དུས་དེ་རང་གི་བསམ་བློ་དེ་འདྲ་བཏང་ནས་མགོན་པོ་འོད་དཔག་མེད་ལ་ཕྱག་ཕུལ་དགོས་རེད། ད་ཁ་སང་བཤད་དུས་ཀྱི་དོན་དག་དེ་མདོ་ཞིག་བསྡུས་ན། མགོན་པོ་འོད་དཔག་མེད་ཀྱིས་སེམས་ཅན་ཐམས་ཅད་ལ་ཉིན་མོ་ལན་གསུམ་གཟིགས། མཚན་མོ་ལན་གསུམ་གཟིགས། དུས་དྲུག་ལ་གཟིགས་ཞེས་པའི་དོན་དག་དེ། དུས་དྲུག་ལ་གཟིགས་དེ་མ་གཏོགས་མི་གཟིགས་ཞེས་པའི་དོན་དག་མ་རེད། ཉིན་མཚན་དུས་དྲུག་ལ་གཟིགས་ཞེས་པའི་དོན་དག་དེ། དུས་དང་རྣམ་པ་ཀུན་ཏུ་སེམས་ཅན་ཐམས་ཅད་ལ་བརྩེ་བ་སྙིང་རྗེ་ཆེན་པོ་གིས་གཟིགས་བསྡད་ཤོག་རེད་མ་གཏོགས་མི་གཟིགས་པའི་དུས་ཤིག་ཡོད་མ་རེད་ཟེར་གོ་དགོས་རེད་བསམ་གི། དེ་དོན་དག་དེ། སེམས་ཅན་ཐམས་ཅད་ཀྱི་སེམས་ཅན་རེ་རེ་སེམས་ནང་ནས་བསམ་པ་བཟང་པོ་ཅི་འདྲ་དྲན་འདུག་རེད། ངན་པ་ཅི་འདྲ་དྲན་འདུག་རེད། ཚང་མ་ཡོང་མ་དེ་མགོན་པོ་འོད་དཔག་མེད་ཀྱིས་མཁྱེན་བསྡད་ཤོག་རེད། ཤེས་བསྡད་ཤོག་རེད་ཟེར་ལེ་རེད། སེམས་ཅན་ཐམས་ཅད་ཀྱི་སེམས་ཅན་རེ་རེ་གི་ཁ་ནང་ནས་སྐད་ཆ་བཟང་པོ་ཅི་འདྲ་བཤད་འདུག་རེད། ངན་པ་ཅི་འདྲ་བཤད་འདུག་རེད། ཚང་མ་དེ་མགོན་པོ་འོད་དཔག་མེད་ཀྱིས་དེ་ནི་སྙན་གྱིས་གསན་བསྡད་ཤོག་རེད། རྣ་མཆོག་གིས་གོ་བསྡད་ཤོག་རེད་ཟེར་རེད། རྒྱུ་མཚན་དེས་ན་དེ་ནི་ཀུན་མཁྱེན་འོད་དཔག་མེད་ལ་ཕྱག་འཚལ་ལོ་གསུངས། ཐམས་ཅད་མཁྱེན་ཐམས་ཅད་ཤེས་བསྡད་དུས་དེ་འདྲ་དེ་ནི་ཐུགས་རྗེ་ཅན་ལ་ཕྱག་འཚལ་ལོ་ཟེར་ལེ་རེད་ད། དེ་རིང་འདྲ་ཡིན་ན། ཆོས་སྤོང་མཚམས་མེད་བྱས་པ་མ་གཏོགས་པ། ཁྱེད་ལ་དད་ཅིང་སྨོན་ལམ་བཏབ་ཚད་ཀུན། བདེ་བ་ཅན་དུ་སྐྱེ་བར་སྨོན་ལམ་འགྲུབ། བར་དོ་ཟིན་ནས་ཞིང་དུ་འདྲེན་པར་གསུངས། འདྲེན་པ་འོད་དཔག་མེད་ལ་ཕྱག་འཚལ་ལོ་གསུངས་ཡོང་དུས། ཆོས་སྤོང་མཚམས་མེད་བྱས་པ་མ་གཏོགས་པ་གསུངས་ཡོང་དུས། ཆོས་སྤོང་གི་ལས་ངན་པ་བསགས། མཚམས་མེད་པ་གི་ལས་ངན་པ་བསགས་བཞག་ན། གནས་སྐབས་གཅིག་ལ་བདེ་བ་ཅན་ཞིང་ཁམས་ལ་སྐྱེ་ཐུབ་མ་རེད་ཟེར་ནི་རེད། ཡིན་ན་ཡང་གཏན་ནས་སྐྱེ་མི་ཐུབ་ཟེར་མ་རེད། ག་ལེ་ག་ལེ་སྐྱེ་ཐུབ་རེད་གསུང་གི་རེད། ཆོས་སྤོང་གསུངས་ཡོང་དུས་འདི་ལ་འདྲ་མི་འདྲ་མང་པོ་འདྲ་བཤད་ཡོད་རེད། རྣམ་གྲངས། རང་གིས་སྒྲུབ་བསྡད་ཀྱི་ཆོས་དེ་ཡག་པོ་རེད། གཞན་གྱིས་སྒྲུབ་བསྡད་ཀྱི་ཆོས་དེ་ཡག་པོ་མ་རེད་ཟེར་བཤད་བསྡད་ན་དེ་ཡང་ཆོས་སྤོང་གི་ལས་རེད་གསུངས་ཡོད་རེད། ས་སྐྱ་གི་ཆོས་དེ་ཡག་པོ་རེད། བཀའ་བརྒྱུད་ལ་སོགས་པ་གྲུབ་མཐའ་གཞན་དག་གི་ཆོས་དེ་ཡག་པོ་མ་རེད་ཟེར་བཤད་བསྡད་ན་དེ་ཡང་ཆོས་སྤོང་གི་ལས། བཀའ་བརྒྱུད་ཀྱི་ཆོས་དེ་ཡག་པོ་རེད། ས་སྐྱ་གི་ཆོས་ལ་སོགས་པ་གྲུབ་མཐའ་གཞན་དག་གི་ཆོས་དེ་ཡག་པོ་མ་རེད། མཚམས་མེད་ཟེར་གྱི་དེ། མཚམས་མེད་ལྔ་ཟེར་བརྩི་རྒྱུ་རེད། ཕ་བསད་པ་གི་གཅིག། མ་བསད་པ་གི་གཉིས། དགྲ་བཅོམ་པ་བསད་པ་གི་གསུམ། སངས་རྒྱས་སྐུ་ལས་ཁྲག་འབྱིན་པ་གི་བཞི། དགེ་འདུན་འཁོར་ལོ་དབྱེན་བྱེད་པ་གི་ལྔ་ཟེར་རེད། མཚམས་མེད་ཟེར་གྱི་དོན་དག་དེ། མཚམས་མེད་པ་ལྔ་གང་རུང་སྡིག་པ་ཞིག་བསགས་བཞག་ན་བར་དོ་མེད་པར་མཚམས་མེད་པ་དམྱལ་བ་མནར་མེད་ལ་སྐྱེ་འགྲོ་བས་ན་མཚམས་མེད་ཟེར་ལེ་རེད། མཚམས་མེད་ལྔ་ནང་ནས་དང་པོ་ཕ་བསད་པ་ཟེར་ཡོང་དུས། ཚེ་འདི་ཉིད་ཀྱི་རང་གི་ཕ་བསད་བཞག་པ། མ་བསད་པ་ཟེར་ཡོང་དུས་ཚེ་འདི་ཉིད་ཀྱི་རང་གི་མ་བསད་བཞག་པ། དགྲ་བཅོམ་པ་བསད་པ་ཟེར་ཡོང་སྒོམ་ཆེན་རྟོགས་པ་མཐོན་པོ་འདི་འདྲ་བསད་བཞག་ན་ཕལ་ཆེར་མཚམས་མེད་ཀྱི་ཆ་འདྲ་བ་རེད། སངས་རྒྱས་སྐུ་ལས་ཁྲག་འབྱིན་པ་ཟེར་ཡོང་དུས་ད་ལྟ་སངས་རྒྱས་ཞལ་བཞུགས་ཡོད་ལ་མ་རེད་དུས། དེ་མཚམས་མེད་ཀྱི་ལས་དེ་འབྱུང་རྒྱུ་ཡོད་མ་རེད། སངས་རྒྱས་ཞལ་བཞུགས་མེད་དུས་སངས་རྒྱས་སྐུ་ལས་ཁྲག་ཤོར་དུས་དགོས་ཟེར་མདའ་རྒྱག་འདམ་རྒྱག་དེ་འདྲ་ཟེར་རྒྱུ་ཡོད་མ་རེད་དུས་དེ་མཚམས་མེད་དེ་འབྱུང་རྒྱུ་ཡོད་མ་རེད། དགེ་འདུན་འཁོར་ལོ་དབྱེན་བྱེད་པ་ཟེར་འཁོར་ལོ་དབྱེན་བྱེད་པ་ཟེར་རེད་ན། ཁྱེད་ལ་དད་ཅིང་སྨོན་ལམ་བཏབ་ཚད་ཀུན་གསུངས་དུས་ཁྱེད་ལ་གསུངས་དུས་མགོན་པོ་འོད་དཔག་མེད་ཁྱེད་ལ་གསུངས། དད་ཅིང་གསུངས་དུས་རང་གི་སེམས་ནང་ནས་དེ་ནས་དད་པ་ཡང་དག་པ་ཞུགས་ནས་གསུངས་ནི་རེད། སྨོན་ལམ་བཏབ་ཚད་ཀུན་གསུངས་དུས་མགོན་པོ་འོད་དཔག་མེད་ཞིང་ཁམས་ལ་སྐྱེ་བར་ཤོག་གསུངས། ཁ་ཙམ་ཚིག་ཙམ་མ་ཡིན་པར་ སྙིང་ཁོང་རུས་པའི་གཏིང་ནས་སྨོན་ལམ་བཏབ་ཚད་ཀུན་གསུངས་ཏེ། སེམས་ཅན་སུ་དང་སུ་གིས་སྨོན་ལམ་བཏབ་ན་གསུངས་ནི་རེད། བདེ་བ་ཅན་དུ་སྐྱེ་བའི་སྨོན་ལམ་འགྲུབ་གསུངས་ཏེ། བདེ་བ་ཅན་དུ་ཟེར་དེ་འགྲུབ་པའི་རྒྱུ་མཚན་མགོན་པོ་འོད་དཔག་མེད་སྔར་ལྷག་པ་ལམ་གྱི་གནས་སྐབས་སུ་ཚོགས་བསགས་སྒྲིབ་པ་སྦྱོང་སྨོན་ལམ་བཏབ་ཡོང་དུས། སེམས་ཅན་སུ་དང་སུ་གིས་བདེ་བ་ཅན་ཞིང་ཁམས་ལ་སྐྱེ་བར་ཤོག་ཟེར་སྨོན་ལམ་བཏབ་ཡོང་དུས། སྨོན་ལམ་བཏབ་ཚད་དེ་བདེ་བ་ཅན་ཞིང་ཁམས་ལ་སྐྱེ་མ་ཐུབ་ན། མགོན་པོ་འོད་དཔག་མེད་ཁོང་སངས་མི་རྒྱས་ཟེར་ནས་ཚོགས་བསགས་སྒྲིབ་པ་སྦྱོང་སྨོན་ལམ་བཏབ་ཡོང་དུས། ཁོང་སྨོན་ལམ་འགྲུབ་ནས་ད་ལྟ་སངས་རྒྱས་ནས་ནུབ་སུ་བདེ་བ་ཅན་ཞིང་ཁམས་ལ་བཞུགས་བསྡད་ཡོད་རེད། ཁོང་གི་ཐུགས་རྗེ་བྱིན་རླབས་ནུས་མཐུ་དེ་གིས་ད་ལྟ་སྨོན་ལམ་བཏབ་ཚད་དེ་བདེ་བ་ཅན་ཞིང་ཁམས་ལ་སྐྱེ་ཐུབ་ཀྱི། སྨོན་ལམ་བཏབ་ཚད་དེ་སྨོན་ལམ་འགྲུབ་ཐུབ་ཀྱི་རྒྱུ་མཚན་དེ་རེད། བདེ་བ་ཅན་དུ་ཞིང་དུ་སྐྱེ་བར་ཤོག་ཟེར་སྨོན་ལམ་བཏབ་ཡོང་དུས་སྨོན་ལམ་འགྲུབ་པའི་གི་ཚིག་འདྲ་དེ། རང་གི་དེ་ནི་ཁ་ཙམ་ཚིག་ཙམ་མ་ཡིན་པར་སྙིང་ཁོང་རུས་པའི་གཏིང་ནས་སྨོན་ལམ་རྣམ་པར་དག་པ་སྐྱེ་ཐུབ་སོང་ན། ནུབ་སུ་བདེ་བ་ཅན་ཞིང་ཁམས་ལ་སྐྱེ་ཐུབ་རེད་གསུངས། མགོན་པོ་འོད་དཔག་མེད་ཀྱི་འོད་མདོ་ནང་ལ་གསུངས་ཡོད་ལ་ལྟད་མོ་རེད། ནུབ་སུ་བདེ་བ་ཅན་ཞིང་ཁམས་ལ་སྐྱེ་བར་ཤོག་ནུབ་སུ་བདེ་བ་ཅན་ཞིང་ཁམས་ལ་སྐྱེ་བར་ཤོག་ཟེར་དེ་འདྲ་ཁ་ཙམ་གྱི་སྨོན་ལམ་ཅིག་བཏབ་བསྡད་ན། གཏིང་ནས་སྨོན་ལམ་རྣམ་པར་དག་པ་ཅིག་བཏབ་ཐུབ་ན། ནུབ་སུ་བདེ་བ་ཅན་ཞིང་ཁམས་ལ་སྐྱེ་ཐུབ་རེད་ཟེར་སངས་རྒྱས་ཀྱི་ཞལ་གྱིས་བཞེས་ཡོད་ལ་རེད། གཅིག་བྱས་ན་སླ་མོ་རེད་དེ། གཅིག་བྱས་ན་དཀའ་མོ་རེད། ཚེ་རབས་འཁོར་བ་ཐོག་མ་མེད་པ་ནས་ཁམས་གསུམ་འཁོར་བ་འདི་ནང་ལ་རྐྱང་རྐྱང་ཞེན་བསྡད་ཟེར། འཁོར་བ་ལ་ཞེན་པ་ལོག་ཟེར་ན་དཀའ་མོ་འདྲ་རེད་དོ་རེད། མགོན་པོ་འོད་དཔག་མེད་ལ་དེ་ནས་སྙིང་ཁོང་རུས་པའི་གཏིང་ནས་དད་པ་ཞུགས་ཟེར་དེ་གི་དཀའ་མོ་འདྲ་རེད་དོ་རེད། ཅི་འདྲ་གི་སྡིག་རྒན་ཟིག་ཡིན་ན་ཡང་མགོན་པོ་འོད་དཔག་མེད་འཁོར་དང་བཅས་པ་མདུན་གྱི་ནམ་མཁའ་ལ་གཟིགས་ནས་ནུབ་སུ་བདེ་བ་ཅན་ཞིང་ཁམས་ལ་ཡར་འདྲེན་འདི་རེད་ཁྲིད་འདི་རེད་བསམ་གི། བར་དོ་བསམ་དུས་རང་ཉིད་ཤི་ཚར་ནས་རྣམ་ཤེས་བར་དོ་ལ་འཁྱམས་སྡོད་དུས། མགོན་པོ་འོད་དཔག་མེད་དྲན་ནས་དེ་ལ་དད་པ་ཞུགས་ནས་གསོལ་བ་ཟིག་ཐེབས་ན། གཟིགས་ནས་བསམ་དུས། མགོན་པོ་འོད་དཔག་མེད་འཁོར་དང་བཅས་པ་མདུན་གྱི་ནམ་མཁའ་ལ་གཟིགས་ནས་བསམ། ཞིང་དེར་འདྲེན་པ་བསམ་དུས། དེ་ནི་ཞིང་ཟེར་རྒྱུ་དེ་ནུབ་སུ་བདེ་བ་ཅན་ཞིང་ཁམས་རེད། ཞིང་ཁམས་དེ་ལ་འདྲེན་པ་ཟེར་ཡོང་དུས་མགོན་པོ་འོད་དཔག་མེད་འཁོར་དང་བཅས་པ་གི་བར་དོ་ནས་ཡར་ནུབ་སུ་བདེ་བ་ཅན་ཞིང་ཁམས་ལ་ཁྲིད་ནི་རེད་ཞེས་པའི་དོན་དག་རེད། འདྲེན་བསམ་རྒྱུ་དེ་འདྲེན་པ་བསམ་ཟེར་སུ་གིས་བསམ་ལེ་རེད་ཟེར་ན། སངས་རྒྱས་ཀྱིས་བསམ་ལེ་རེད་ཟེར་ལེ་རེད། ཁ་རང་དེ་ནས་མི་རེ་རེ་གཉིས་རེ་གིས་ཤེས་བསྡད་ཟེར་དང་བླ་མ་རེ་རེ་གཉིས་རེ་གིས་བསམ་དུས་མེད་ལ་ཕྱག་འཚལ་ལོ་བསམ་ཡོང་དུས། རང་གི་ཤི་ཁ་ཡང་མགོན་པོ་འོད་དཔག་མེད་དྲན་མ་ཐུབ། ཤི་ཚར་ནས་རྣམ་ཤེས་བར་དོ་ལ་འཁྱམས་སྡོད་དུས་ཡང་མགོན་པོ་འོད་དཔག་མེད་དྲན་མ་ཐུབ་ན་ཡང་། རང་ཉིད་མ་ཤི་གོང་གསོན་པོ་ཡོང་དུས་མགོན་པོ་འོད་དཔག་མེད་ལ་གསོལ་བ་བཏབ། བདེ་སྨོན་འདོན། ཚོགས་བསགས་དེ་འདྲ་བྱས་བསྡད་ན། ཤི་ཚར་བར་དོ་ལ་སླེབས་ཡོང་དུས་མགོན་པོ་འོད་དཔག་མེད་དྲན་མ་ཐུབ་ན་ཡང་། མགོན་པོ་འོད་དཔག་མེད་འཁོར་དང་བཅས་པ་མདུན་གྱི་ནམ་མཁའ་ལ་གཟིགས་ནས། ནུབ་སུ་བདེ་བ་ཅན་ཞིང་ཁམས་ལ་ཡར་དེ་ནས་ཁྲིད་ནི་རེད་ཞེས་པའི་དོན་དག་རེད། འདྲེན་པ་ཟེར་འདི། དེ་འདྲ་ནུབ་སུ་བདེ་བ་ཅན་ཞིང་ཁམས་ལ་ཡར་འདྲེན་པ་ཟེར་བ་ཁྲིད་པ་ཟེར་མི། མགོན་པོ་འོད་དཔག་མེད་ལ་ཕྱག་འཚལ་ལོ་བསམ། ལུས་གུས་པས་ཕྱག་འཚལ་མགོན་པོ་འོད་དཔག་མེད་ལ། ངག་གུས་པས་མགོན་པོ་འོད་དཔག་མེད་ལ་གསོལ་བ་བཏབ། སེམས་གུས་པས་མགོན་པོ་འོད་དཔག་མེད་ལ་དད་པ་དག་སྣང་ཟེར་ནས་དགའ་ཞིང་སྤྲོ་བའི་ངང་ནས་ཕྱག་འཚལ་ནས་དུས་རྒྱུན་དུ་གསོལ་བ་བཏབ་ཀྱི་རེད་ཞེས་པའི་དོན་དག་རེད། སུ་བདེ་བ་ཅན་ཞིང་ཁམས་ལ་སྐྱེ་བར་ཤོག་ཟེར་སྨོན་ལམ་བཏབ་ན། གནས་སྐབས་གཅིག་ལ་སྐྱེ་ཐུབ་མ་རེད་དེ། གཏན་ནས་སྐྱེ་མི་ཐུབ་ཟེར་མ་རེད། ག་ལེ་ག་ལེ་སྐྱེ་ཐུབ་རེད་ཟེར་རེད། ནུབ་སུ་བདེ་བ་ཅན་ཞིང་ཁམས་ལ་སྐྱེ་བར་ཤོག་ཟེར་སྨོན་ལམ་སུ་དང་སུ་གིས་བཏབ་ན་སྨོན་ལམ་བཏབ་ཚད་དེ་སྨོན་ལམ་འགྲུབ་ནས་སྐྱེ་ཐུབ་རེད་གསུངས། སྐྱེ་ཐུབ་ལེའི་རྒྱུ་མཚན་མགོན་པོ་འོད་དཔག་མེད་སྔོན་ཆད་སྨོན་ལམ་བཏབ་ཡོད་ཟེར་དེ་གི་ཐུགས་རྗེ་དང་བྱིན་རླབས་དེ་གིས་སྐྱེ་ཐུབ་རེད་གསུངས། རང་རང་སོ་སོ་གི་ཁ་ཙམ་ཚིག་ཙམ་མ་ཡིན་པར་སྙིང་ཁོང་རུས་པའི་གཏིང་ནས་སྨོན་ལམ་རྣམ་པར་དག་པ་སྐྱེ་ཐུབ་སོང་ན་ནུབ་སུ་བདེ་བ་ཅན་ཞིང་ཁམས་ལ་སྐྱེ་བར་ཤོག་ཟེར། ཐུབ་སོང་ན་བདེ་བ་ཅན་ཞིང་ཁམས་ལ་སྐྱེ་ཐུབ་རེད་ཟེར་སངས་རྒྱས་ཀྱི་ཞལ་གྱིས་བཞེས་ཡོད་རེད་གསུངས།